ལེགས། ཨ་ནི་ངའི་ཡུ་ཊུབ་ཆེ་ནལ་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་ཞུ་ཡ་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཨ་ནི་ད་ལྟ་འདི་ཞིག་སྟོན་དགོས་བསམ་སོང་། ཁ་སང་ངས་ད་ལྟ་ཀེམ་ར་གི་ཆེད་དུ་རོ་མའིག་ཅིག་མངགས་ཡིན་པ། ཨ་ནི་མའིག་དེ་གི་མིང་ལ་ཁོ་མི་ཀ་བི་མོ་སི་ལབ་འདུག་རོ། བྱས་ཙང་འོ་དེ་མའིག་ཅིག་ངས་མངགས་ཡིན། བྱས་ཙང་དེའི་སྒང་ལ་ངས་ཀྱི་ད་ལྟ་བི་ཌིའོ་ཅིག་བརྙན་ཐུང་ཅིག་བཟོས་ནས་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་སོང་། གང་ཡིན་ཟེར་ན་ནམ་རྒྱུན་ངས་ཀྱི་ད་ལྟ་ལྷག་དཀར་དེ་འདི་ཚོ་ལ་ཨ་ནི་ཡང་མ་བི་ཌིའོ་བཟོ་བའི་སྐབས་སུ་རོ། བརྙན་བཟོ་བའི་སྐབས་སུ་ཨ་ནི་ངས་ཀྱི་དེ་བེད་སྤྱོད་བྱེད་ཀྱི་ཡོད། འོ་དེ་བྱས་ནས་ངས་ཀྱི་ད་ལྟ་མའིག་གཞན་པ་ཅིག་མངགས་ཡིན་རོ། དེ་ལམ་སང་སླེབས་འདུག་ད་ལྟ་ཝ་ཡར་ལེས་མའིག་འདི་ལ་ང་ཚོ་ཤོཊ་གན་མའིག་ལབ་ཀྱི་འདུག་རོཌ་ག་ཅིག་རེད། དེ་ཆུང་བ་དེ་གོང་ཁེ་ཤོས་དེ་རེད། ཕལ་ཆེར་ཌོ་ལར་20་ག་ཚོད་ནས་ཅིག་བྱེད་དགོས་བསམ་སོང་། དེ་མ་གཏོགས་བྱེད་དགོས་མ་རེད། བྱས་ཙང་དེ་གོང་ཁེ་ཤོས་དེ་རེད། དེ་ངས་སྔོན་མ་ཉོས་ནས་འདུག་སེ་བེད་སྤྱོད་བྱས་ཡིན་པ། ཨ་ནི་ངེད་ཀྱི་ད་ལྟ་གྲོགས་པོ་ཞིག་ཡོད་རེད། ཁོ་ལ་ངས་འདུག་སེ་སྐད་ཆ་དྲིས་ཡིན་པ། ཨ་ནི་མའིག་ཝ་ཡར་ལེས་མའིག་དེང་སང་ཝ་ཡར་ལེས་ཀྱི་མའིག་དེ་དཔེ་དར་སོ་འདུག་བྱས་ཙང་ཨ་ནི་ངེད་ཀྱི་ད་ལྟ་ཅིག་ཨ་ནི་ང་དེ་མའིག་ཅིག་བལྟ་དགོས་འདུག་ལབ་ནས་ངས་འདུག་སེ་སྐད་ཆ་དྲིས་དུས་ཁོས་གལ་སྲིད་ཁྱེད་རང་བ་ཇེཊ་ལ་དཔག་པའི་བལྟས་པ་ཡིན་ན་གོང་ཁེ་ཤོས་དེང་སང་ཡག་པོ་ཡོད་རེད་ཟེར་གྱི་འདུག་ར། བྱས་ཙང་དེ་ཁོ་མི་ཀ་བི་མོ་སི་ལབ་ཞིག་འདུག་བྱས་ཙང་དེ་ཡག་པོ་ཡོད་རེད་ཟེར་གྱི་འདུག་ར། གཞན་པ་DJI་བྱས་ཨ་ནི་རོཌ་གི་མའིག་འདུག་བ། ཌོ་ལར་400་གི་སྐད་ཆ་རེད་ཤག་རོ། བྱས་ཙང་ནི་དེ་ལ་ང་ཚོ་ཊོ་རོན་ཊོ་ལ་བརྩིས་པ་ཡིན་ན་ཁེ་ན་ཌ་ལ་བརྩིས་པ་ཡིན་ན་དེ་དཔེ་གོང་ཆེན་པོ་འདུག་རོ། བྱས་ཙང་ནི་དེ་དེ་གམ་གྱི་ང་དེ་ནས་པྲོ་ཕེ་ཤ་ནལ་གྱི་ལས་ཀ་དེ་ནས་བྱེད་ཀྱི་ཡོད་མ་རོ། བྱས་ཙང་ནི་དེ་གམ་ད་ངེད་ཀྱི་དེ་ན་སྤྲད་ནས་ད་ལྟ་ཉོས་ན་སྔ་དྲགས་ཤག་བསམ་སོང་རོ། བྱས་ཙང་ཨ་ནི་འོ་དེ་བྱས་ནས་ངེད་ཀྱི་དེ་ན་བི་མོ་སི་ལབ་ཞིག་འདུག་རོ། བི་མོ་སི་གི་དེ་བི་མོ་སི་གི་མའིག་དེ་ཌོ་ལར་ང་ཚོ་ཁེ་ན་ཌ་ལ་ཡིན་པ་ན་160 70་ཞིག་འདུག་རོ། ཕར་ཕྱོགས་དེ་དཔེ་གོང་ཆེ་དྲགས་ཤག་རོ། འོ་དེ་བཞིན་ངས་དེ་འདྲ་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ཡང་དེ་འདུག་སེ་སར་ཆི་བྱས་རོ། མང་ཆེ་བ་གིས་ཡག་པོ་འདུག་ལབ་ཀྱི་འདུག་རོ། བྱས་ཙང་ཨ་ནི་ངེད་ཀྱིས་ད་ལྟ་དེ་ཏོག་ཙམ་ཉོས་བྱས་འདི་བེད་སྤྱོད་བྱེད་དགོས་བསམ་སོང་། བྱས་ཙང་འོ་དེ་བཞིན་ངས་ད་ལྟ་འདི་མངགས་ཡིན། ཨ་ནི་ངས་རྣམ་པ་ཚོ་ལ་འདི་ཅིག་སྤེལ་ནས་སྟོན་དགོས་རོ། ཁ་ཕྱེ་ནས་ཅིག་སྟོན་དགོས། ད་ལྟ་ངས་ཁ་ཕྱེ་མེད་རོ། གསར་པ་གསར་རྐྱང་ཡིན། ནང་ལོགས་ལ་དེ་བོག་སི་རེད་ཤག་རོ། བོག་སི་དེ་ནང་ལ་ཕལ་ཆེར་དེ་བོག་སི་དེ་འདྲ་འདྲ་བོ་ཞིག་རེད་ཤག་རོ། དེ་འདྲ་འདྲ་བོ་ཅིག་འདུག་དེ་ཀེ་རི་བེག་དེ་ཡག་པོ་རོ་ཞིག་འདུག་ད་དེ་ཆུང་ཆུང་ཞིག་ཨ་ནི་དེ་ནང་ལོགས་ལ་ད་ལྟ་བེད་སྤྱོད་ག་འདྲ་བྱེད་དགོས་མེད་དེ་ག་སྐོར་རེད་ཤག་ད་ང་ཚོ་དམིགས་བསལ་གྱི་ཁྱད་པར་ཡོད་མ་རེད། ད་མའིག་དེ་གང་ཟེར་དེའི་ནང་ལོགས་ལ་ཆུང་ཆུང་ཅིག་ཡང་ཁེ་ས་ཡག་པོ་ཞིག་འདུག་རོ། ཝའོ། ཨེ་འདྲ་རེད་ཅེས་རེད་ཤག་དེ། མའིག་གི་མིང་ཁོ་རང་བྲིས་འདུག་དེ་ཁོ་མི་ཀ་ལབ་ནི། ད་འདི་གི་དེ་འདྲ་བེག་ཆུང་ཆུང་ཞིག་འདུག་ཨ། དེ་བཞག་ས་ཆུང་ཆུང་ཞིག་འདུག་དེ་ནང་ལོགས་ལ་དེ་ན་ཏར་ཁུག་ཅར་ཇིང་ཏར་ཁུག་དང་ཨ་ནི་USB་ཏར་ཁུག་བྱས། མའིག་ནས་ཁ་པར་ནང་བརྒྱུད་ཡ་བྱས། སྤུ་སོག་སོག་དེ་ནས་འདུག་ཨ། འདིར་བཞག་དེ་འདི་མའིག་གི་སྒང་ལ་བཀལ་ཡ་ཞིག་འདུག་ཨ། འོ་འདི་རེད་ཤག་ཨ་ནི་འདི་ཚོ་ཏར་ཁུག་རེད་ཤག་ཏར་ཁུག་ཡ་མ་མའིག་གཉིས་ཀ་ལ་ཕར་ཚུར་བརྒྱུད་ཡ་དེ་རེད་ཤག་རྣམ་པ་ཚོ་ལ་ངས་ཅིག་སྟོན་སྟོན་འདུག་ཨ། གང་ཡིན་ཟེར་ན་འདི་གང་ཡིན་ཟེར་ན་ཁ་རྒྱབ་ཤག་འདུག་དེ། ད་འདི་ཏར་ཁུག་ཕར་ཚུར་བརྒྱུད་བྱས་འདུག་སོ། གཅིག་གིས་མའིག་ལ་བརྒྱུད། གཅིག་གིས་ཀེམ་ར་ལ་བརྒྱུད་ཡ་དེ་རེད་བ། གང་ཡིན་ཟེར་ན་མའིག་གཉིས་ཡོད་དུས་ཏར་ཁུག་གཉིས་འདུག་བ། ཨ་ནི་དེ་འདྲ་དེ་སྤུ་སོག་སོག་ཞིག་འདུག་སྤུ་མདོག་དེ། སྤུ་ནག་པོ་ཞིག་འདུག་དེ། ཨ་ནི་འདྲ་བོ་དེ་གཉིས་བཟོས་ཤག་དངོས་གནས་ཀྱི་ད་མའིག་གི་ཤོག་སྒམ་དེ་འདི་རེད་འདུག་བ། བྱས་ཙང་འདི་གསར་པ་གསར་རྐྱང་རེད་འདུག་ད་དེ་ཚོ་ཁ་ཕྱེ་རེད་ཤག་ཁ་ཕྱེ། དང་པོ་ཁོ་རང་རྣམ་པ་ཚོ་ལ་ངས་ཅིག་སྟོན་དེ། ཏན་ཏ་ར། ཁ་བཅུ་ཡ་འདུག་ཟེར་ཞིག་དེ། ཀོ་ལི་ཊི་ད་ཞེ་དྲག་དེ་བོག་སི་གི་ཀོ་ལི་ཊི་བརྗོད་ར། ཞེ་དྲག་ཡག་པོ་ཡོད་བཟོ་ཞེ་དྲག་མི་འདུག་ཁོ་གོང་ལས་པ་བ་ཅིག་རེད་འདུག་ར། ད་འདི་ནང་ལོགས་ལ་ང་ཚོ་མའིག་གསུམ་སླེབས་འདུག་ར། དེ་ད་མའིག་གཅིག་མའིག་གཉིས་བྱས། དེ་རི་སི་ཝར་དེ་ར། ང་ཚོ་རི་སི་ཝར་རེད། དེ་ནས་མའིག་གཉིས་ཀྱི་སྐད་ཆ་བཤད་པའི་སྐབས་སུ་དེ་རི་སི་ཝར་བྱས། ཨ་ནི་དེ་ནས་སྐད་ཆ་ག་རེ་བཤད་པ་ནི་དེ་ནང་ལ་གཞན་པ་ནང་འཛུལ་གྱི་རེད་བ། ཀེམ་ར་ནང་འཛུལ་འགྲོ་གི་འདུག་འོ་དེ་རེད་ཤག་རི་སི་ཝར། མའིག་དེ་འདི་རེད་ཤག་མའིག་གཅིག་བྱས། ཨ་ནི་མའིག་གཉིས། ཨ་ནི་འདི་རེད་ཤག་འདི། དེ་ལམ་སང་ཨོན་ཆགས་སོང་དེ། ད་ལམ་སང་ཨོན་ཆགས་སོང་དེ། འདི་རི་སི་ཝར་རེད་ཤག་རེད་བ། འདི་འདི་རེད་ཤག་བོག་སི་ཡིན་པ་གང་ཞིག་ལ་འདི་ཡང་ཅར་ཇིང་བོག་སི་རེད་འདུག་བ། འདི་ཅར་ཇིང་བོག་སི་དེ་ཅར་ཇི་ཡོད་མེད་དེ་འདི་གི་གློག་ཕར་ཚུར་ཡང་ཆེ་ཆུང་ལ་བཏང་ནས་འདུག་ཧ་གོ་འདུག་བ། ད་གིན་དེ་པབ་ཞིག་འདུག་བ། དེ་མའིག་འདི་རེད་བ། འདི་སྒང་ལ་འདུག་སེ་བཀལ་ཡ་རེད་འདུག་བ། འདུག་སེ་བཀལ་ཅིག་འདུག་སེ་སྐད་བཤད་རེད་ཤག་ཨ་ལོ་ཨ་ལོ་ཨ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Check, check, check. Mic testing, mic testing. ཨ་ནི་སང་ཉིན་ནས་ཡིན་ང་དུས་ཚོད་སྟོང་པ་ཆགས་དུས་ངེད་ཀྱིས་འདི་ན་རྣམ་པ་ཚོ་ལ་འདི་མའིག་འདི་ཊེསི་བྱེད། ཨ་ནི་ཚོད་ལྟ་ཞིག་བྱས་ནས་ངས་རྣམ་པ་ཚོ་ལ་ཞིག་སྟོན་དགོས་རོགས། མའིག་གི་སྐད་འདི་ག་འདྲའི་རོབ་ཞིག་གོ་གི་འདུག་ཅིག་ལྟ། ཡིན་མདོག་ཁ་པོ་ཞིག་བཟོས་འདུག་ད་འདི་ཡང་སོ་སོ་དཔུང་པ་སྒང་ལ་བཞག་པ་ཡིན་ན་འདུག་བཞག་ཞིག་སྟེ། འདུག་བཞག་ནས་སྐད་ཆ་བཤད་རེད་འདུག་འོ་དེ་འདྲ་རེད་ཤག་བྱས་ཙང་རྣམ་པ་ཚོ་ལ་ངས་ད་ལྟ་འདི་ཨན་བོག་སིང་འདྲ་བོ་ཅིག་བྱས་བྱས་འདུག་སྟོན་དགོས་བསམ་སོང་རོགས། གང་ཡིན་ཟེར་ན་ད་ལྟ་རང་ཅ་ལག་འདི་སླེབས་ཚར་ཟེར་ཤག་བ། དེ་རིང་ལམ་སང་སླེབས་ཚར་འདུག་ སང་ཉིན་གནངས་ཉིན་ང་འདུག་ལྷག་དཀར་ལ་འདུག་འགྲོ་དགོས་རེད་བ། སྒོར་གཞས་ཀྱི་བརྙན་ཐུང་དེ་འདྲ་བཟོ་ག་འགྲོ་ཡིན། བྱས་ཙང་ཨ་ནི་དེ་དུས་ངས་འདུག་བེད་སྤྱོད་བྱས་ནས་ཅིག་ལྟ་དགོས་བསམ་སོང་། འོ་འདི་བྱས་ནས་ཨ་ནི་དེ་འདུག་ཁ་རྒྱབ། སྦ་ཁུག་ནང་བླུགས་ནས་འཁྱེར་འགྲོ་ཡ་དེ་སྟབས་བདེ་པོ་ཞེ་པོ་ཞིག་འདུག་དངོས་གནས། ད་ངས་བེད་སྤྱོད་ཞིག་བཏང་རེད་བ། ཨ་ནི་འདི་གི་སྐད་དང་འདི་ཚོ་ག་འདྲས་འདུག་ཡག་པོ་འདུག་མི་འདུག་འདི་ཆ་ཚང་བཏང་། རྣམ་པ་ཚོ་ལ་ངས་ཡང་བསྐྱར་ཞིག་སྟོན་ཡིན། རྗེས་ལ་ཡང་རྣམ་པ་ཚོ་ཡང་གལ་སྲིད་གོང་ཆེན་པོ་ཞེ་དྲག་སྤྲད་མི་དགོས་ཐོག་ནས་འདུག་ཉོ་དགོས་བྱུང་བ་ཡིན་ན་ཨ་ནི་ཡག་པོ་རེད་བ། རྣམ་པ་ཚོ་ལ་ངས་ད་ལྟ་འདི་ཡག་པོ་འདུག་དང་མི་འདུག་ཆ་ཚང་ངས་རི་བིའུ་ག་ལེ་ག་ལེ་བྱས་ནས་འདུག་བཟོ་ཡ་ཡིན། རྣམ་པ་ཚོ་ཞུ་དོན་བཞག་དགོས། ཨ་ནི་རྗེས་མ་མཇལ་ཡོང་།